दाऊद था ये कौन था सुनो, कौन था सुना बोलता है। འོ་འདི་ད་ད་ལྟ་ང་ཚོ་ལ་དྭགས་ཀྱི་ད་གོལ་མར་ཀེཊ་ལ་ཡོད་རེད། ཚོང་ཁང་22་མཉམ་དུ་ཡོད་རེད་བ། 22་ནས་ན་གློག་གསར་འགྱུར་ཆགས་ནས་ཚོང་ཁང་ཨ་ནི་ད་ཅི་ག་ལ་འོ་ད་22་ནས་ཚོང་ཁང་གཅིག་པད་ཁོ་རང་ཏག་ཏག་ཆགས་འདུག་ཟེར་ནས་ཞུ་ཡ་ཡིན། འདི་ད་ལྟ་འདི་ཚོང་ཁང་འདི་པད་ཁོ་རང་ད་འདི་ནང་ལ་ཅ་ལག་ཅི་ཡང་ཕན་ཐོགས་ཡ་མི་འདུག་དེ་ཡང་སྟབས་ཡག་ག་ཅིག་ལ་ཚོང་ཁང་གཞན་པ་ལ་གནོད་སྐྱོན་མི་འདུག་ར་བ། འདི་ཚོང་ཁང་གཅིག་པོ་འདི་མ་ནི་ག་ཡི་ལ་ན་དུས་ཚོད་ལ་ཏག་ཏག་ཨ་ནི་ང་ཚོ་ཅིག་ལྡེ་མིག་རེད། ཨ་ནི་མེ་བསད་མཁན་རེད། ཨ་ནི་མི་ཚང་མ་ཏག་ཏག་སླེབས་འདུག་བ། ཨ་ནི་ཚོང་ཁང་གཅིག་འདི་ལྟ་བུ་ཁོ་ར། ཚོགས་པ་ཚོགས་པའི་སྐབས་དྲུག་པའི་གི་དབུས་རྒྱུན་ཕྱག་སྦྲེལ་རྣམ་པ་གཙོས་པའི་གི་ཨ་ནི་ས་གནས་ཀྱི་ལས་ཐོག་འཐུས་མི་དང་འབྲེལ་མཐུད་པ། ཨ་ནི་ཚོགས་མི་བཅས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་ཡང་བསྐྱར་ཁ་སང་དགོང་དག་ཡིད་སྐྱོའི་གནས་ཚུལ་ཞིག་ལ། ལ་དྭགས་གླེ་གི་ཨ་ནི་གོལ་མར་ཀེཊ་ནང་ཡོད་པའི་ང་རང་ཚོའི་ཚོགས་མི་གི་ཁྱབ་ཁོངས་ཀྱི་ཨ་ནི་ཚོང་ཁང་ཁག་ཅིག་ལ་ཨ་ནི་མེ་སྐྱོན་བྱུང་བའི་གི་གནས་ཚུལ་འདུག་བྱུང་ཤག་ཨ་ནི་ཁ་སང་མེ་གསོད་རུ་ཁག་དེ་མ་ཐག་ཏུ་འདུག་སྐད་བཏང་བྱས་ནས་ཨ་ནི་ད་ཅིག་ཚོང་ཁང་གཞན་པ་དེ་ཚོ་ལ་ཅིག་སྲུང་སྐྱོབ་བྱེད་ཐུབ་པ་ཅིག་དང་། འདིའི་ནང་ལོགས་ནས་ཚོང་ཁང་གཅིག་གི་ཨ་ནི་ཅ་ལག་ཆ་ཚང་ཅིག་ཨ་ནི་མེ་སྐྱོན་བྱུང་བྱས་ནས་རྩ་མེད་ཕྱིན་པ་དང་། ད་ག་ནང་བཞིན་འདིའི་ཉེ་འགྲམ་ལ་དོ་པོ་ཁག་ཅིག་ལ་ཨ་ནི་མེ་གིས་ཨ་ནི་འདུག་སེ་བྱས་ནས་བྱུང་བའི་གི་གནས་ཚུལ་འདུག་སེ་བྱས་ཐོན་ཤག་སོང་ཙང་ཨ་ནི་ང་ཚོ་སྐབས་དྲུག་པའི་གི་དབུས་རྒྱུན་གྱི་ངོས་ནས་ཨ་ནི་ས་གནས་ཀྱི་ལས་ཐོག་འཐུས་མི་ལ་ཨ་ནི་ད་གནས་སྟངས་གྱོང་གུད་ག་འདྲས་ཤིག་བྱུང་ཡོད་མེད་དང་ཆ་ཚང་ཅིག་ཨ་ནི་འདུག་སེ་བཀའ་འདྲི་ཞུས་ཡོད། ཨ་ནི་ལ་དྭགས་ས་གནས་ཀྱི་ཨ་ནི་འཐུས་མི་གི་ངོས་ནས་ཨ་ནི་འདུག་སེ་བྱས་འབྲེལ་བ་གནང་སོང་། ད་ལྟའི་ཆ་ལ་ཞིབ་འཇུག་དང་ཨ་ནི་ཁོ་རང་ཚོ་དབྱར་དགུན་མེད་པའི་གི་ཚོང་ཁང་ཞིག་འདུག་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་ད་ཆ་ཚང་ཅིག་གི་ད་ལྟ་ཅ་ལག་དངོས་ཟོག་ག་ཚོད་ག་འདྲས་ག་འདྲས་ཡིན་མེད། ཨ་ནི་ག་ཚོད་ཅིག་ལ་སྐྱོན་ག་ཚོད་ཅིག་ཤོར་ཡོད་མེད་ཆ་ཚང་ཅིག་ཨ་ནི་འདུག་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན། སོང་ཙང་